ཁོ་ག་བ་ཡོད་མ་ཧ་གོ་གི་ཡོད་རེད་ད། སྔོན་མ་སྡིག་པ་རང་བཙན་ལབ་མཁན་ཅིག་ཡོད་ཧ་གོ་གི་ཡོད་རེད། པར་མཐོང་གི་ཡོད་རེད། མིང་ངོ་མ་ཧ་གོ་གི་ཡོད་མ་རེད། ས་གནས་ག་བ་བསྡད་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ཁ་སང་ཁོ་རང་ཕྱི་བསྒྲགས་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྡིག་པ་རང་བཙན་སུ་ཡིན་མེད་ག་བ་ལ་བསྡད་ཀྱི་ཡོད་མེད་ང་ཚོས་ཧ་གོ་ཚར་རེད། དེ་མ་འོངས་པ་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དེ་ང་ཚོ་སྡིག་པ་རང་བཙན་ཟེར་ཡ་དེ་བཤད་ཚར་བ་བྱས། ཁོ་མིང་ཁོ་རང་སྡིག་པ་རང་བཙན་རེད་འདུག་བ། དེ་ནས་ཀརྨ་བློ་གྲོས་ཀྱིས་དྲི་བ་དྲིས་ཏེ་ཁྱེད་རང་གིས་གསུང་ཡ་དེ་བདེན་པ་རེད། ཁྱེད་རང་གི་ཕྲུ་གུ་གསུམ་ཡོད། ཕྲུ་གུ་གསུམ་ཡོད་པ་དེ་བྱས་རྗེས་རེད། ལྔ། ཨོ་ལྔ་ཡིན་ན་ད་ད་འདོད་བྱ་དགའ་ཕུལ་དགོས་པ་རེད་འདུག་དེ་ང་རང་ལ་ཕྲུ་གུ་གཅིག་མ་གཏོགས་བྱུང་མ་སོང་། འདི་ལ་ང་ལ་བརྡ་འདྲ་བཏང་གི་ཡོད་ན་ནི་གང་ཤེས། འོ་ན་ཤོད་ཡོད། ངའི་ནང་མི་གིས་བོད་པའི་མི་འབོར་ལ་ཡག་ཐག་ཆོད་ཅིག་ཞབས་ཕྱི་ཞུས་བཞག་ཡོད་མ་གཏོགས་ཅིག་ངའི་ཕ་མ་གཉིས་ལ་ཕྲུ་གུ་དགུ་ཡོད་རེད། ད་ལྟ་ང་ལ་ཚ་བོ་ཚ་མོ་ཁོ་རང་15་ཡོད། དེ་བྱས་ཙང་ངའི་ནང་མི་གིས་ཞབས་ཕྱི་ཞུ་དགོས་ཏེ་ཆ་ཚང་ཡག་པོ་ད་གོ་བརྡ་བཏང་གི་ཡོད་ན་ནི་ངས་འདི་ལན་ཅིག་ལབ་ཡོད། དེ་གོ་བརྡ་བཏང་གི་མེད་ན་ནི་ཡང་དགོངས་དག་ཞུ་ཡ་ཡིན་ལ། ཁྱེད་རང་གིས་ལྷག་བསམ་རྣམ་དག་བྱས་ནས་གསུངས་པ་རེད། ཁྱེད་རང་ཕ་མ་གཉིས་དང་ཕྲུ་གུ་ལྔ་ཚང་མ་ལོག་ལ་འདི་ཕུལ་གི་ཡོད་ཟེར་ཡ་དེ་དཔེ་མི་སྲིད་ཡག་པོ་རེད། ད་མ་ཕུལ་མཁན་ཚོ་གིས་བསམ་བློ་བཏང་ཁོ་རང་ནང་བཞིན་བྱས་ནས་ཚང་མ་ལོག་ཕུལ་ཐུབ་པ་བྱུང་ན་ཡག་པོ་འདུག་བ། འུ་ཆེན་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡིན། ད་ཡིན་ནའི་དྲི་བ་གཙོ་བོ་དེ་ག་རེ་ཟེར་ན་ཁེ་ན་ཌ་ཌོ་ལར་ནང་ལོགས་ལ་ཕུལ་བཅུག་རོགས་གྱིས་ཟེར་གསུང་ཡ་དེ་རེད། དེ་ངས་ཀྱི་འགྱུར་བ་བཏང་ཤེས་ཀྱི་མ་རེད། དེ་སྒྲིག་གཞི་འགྱུར་བ་བཏང་དགོས་དང་པོ། སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན་ཨ་སྒོར་ཟེར་ལབ་ཡོད་རེད། ཨ་སྒོར་ལབ་དུས་ཙམ་པ་ལ་ཨ་སྒོར་གྱི་ཚད་དེ་ག་རེ་བབས་ཀྱི་ཡོད་པ་ཡིན་ནའི་ཁེ་ན་ཌ་ནང་ལོགས་ལ་ཌོ་ལར་གྱི་ཚད་དེ་ཕུལ་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་འདི་སྒྲིག་གཞི་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ལ་ཆག་ཡང་འདྲ་བོ་ཅིག་སྤྲད་པ་ཡིན་ནའི་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདི་སྤྲད་པ་ཡིན་ན་ངས་སྒྲིག་གཞི་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད། དེ་བྱས་ཙང་ངས་བཀའ་བཏང་ཤེས་ཀྱི་མ་རེད། ད་གཞུང་མང་སྒྲིག་གཞི་ལ་ཡང་འགྱུར་བ་བཏང་བྱས་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཁྲིམས་བཟོ་མཁན་སྤྱི་འཐུས་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་འགྱུར་བ་བཏང་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཁེ་ན་ཌ་གི་ཡུལ་སྒོར་ནང་ལ་སྤྲད་ན་འགྲིག་གི་རེད། ཨ་ནི་ཡུལ་སྒོར་དེ་གི་ཚད་དེ་འདྲས་ཅིག་བཟོ་དགོས་ཀྱི་རེད་ཟེར་ནས་བཟོས་པ་ཡིན་ན་ནི་མི་ད་ག་རང་ཕྱིན་འགྲོ་ཡ་རེད། དེ་ང་ཚོ་ཞུ་ཡ་གལ་པོ་ཅིག་ཡོད་མ་རེད། ད་ཡིན་ནའི་དེའི་བྱུང་རིམ་འདྲ་བོ་དེ་ངས་སྙིང་བསྡུས་ཅིག་ཞུས་པ་ཡིན་ན་ངས་གང་ཤེས་པ་དེ་གཞི་བཟུང་བྱས་ནས་བཤད་པ་ཡིན་ན། དེ་ཉིས་སྟོང་ཕལ་ཆེར་བཞི་ལྔ་དྲུག་དེ་བར་ལ་ཡ། དེ་དུས་ཙམ་པ་ལ་ཁེ་ན་ཌ་གི་ཌོ་ལར་དང་ཨ་རིའི་ཌོ་ལར་གཉིས་འདྲ་བོ་འདྲ་བོ་འདྲ་ཆགས་ཏེ། དེ་ཡིན་དུས་ཨ་ནི་ཨ་རིའི་ཌོ་ལར་དང་ཁེ་ན་ཌ་ཌོ་ལར་འཛའ་ཐང་གཅིག་པ་འདྲ་བོ་བྱེད་དུས་ཨ་ནི་ཁེ་ན་ཌ་ཌོ་ལར་ལ་གཅིག་པ་སྤྲད་ན་འགྲིག་གི་ཟེར། ཨ་ནི་དེའི་ཉིན་མོ་ནས་ཕྱིན་ནས་ཨ་ནི་དེ་འདྲའི་འདྲ་བོ་ཆགས་ཕྱིན་འདུག་བ། ས་གནས་ཚང་མ་ལོག་ལ། ཨ་ནི་ཀལ་ག་རི་ལ་དེ་ག་ཆགས། ད་ད་ལྟ་རྩོད་པ་རྒྱག་ཡས་དེ་ག་རེ་ཟེར་ན་ཁེ་ན་ཌི་ཡན་ཌོ་ལར་ནང་ལ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ཉུང་བ་ཕུལ་དགོས་ཀྱི་ཡོད་དུས་ཙམ་པ་ལ་འདི་རྩོད་པ་རྒྱག་གི་ཡོད་རེད་བ། ད་དངོས་གནས་བྱས་ན་ད་ལྟ་ཁྱེད་རང་གཉིས་དང་ཕྲུ་གུ་ལྔ་ག་ཅིག་ཚང་མ་སྤྲད་ཀྱི་ཡོད་དུས་ཙམ་པ་སྤོབས་པའི་ཐོག་ནས་སྤྲད་པ་རེད། ཨ་ནི་འདི་ལ་ཡ་ཌོ་ལར་17 18་ཅིག་གི་ཁྱད་པར་འགྲོ་གི་ཡོད་རེད། ད་གཅིག་བྱས་ན་ཌོ་ལར་20་ཅིག་གི་ཁྱད་པར་འགྲོ་གི་ཡོད་རེད། འདི་ཁྱད་པར་ཕུལ་བ་དེ་ད་དུང་སྤོབས་པ་བྱས་ནས་ཕུལ་གི་ཡོད་ཟེར་ལབ་པ་ཡིན་ན་ད་རིང་ང་ག་ཚོད་དགའ་འགྲོ་གི་རེད། རེད་བ། ད་མར་བཅར་རོགས་བྱེད་ནས་ལབ་ཙམ་པ་ཡང་ང་ཨ་ཁ་ད་སེམས་ཤུགས་ད་ཞེ་པོ་འདུག་དེ་ཡང་སྒོར་མོ་ཁ་ཤས་ཅིག་ལ་རྩོད་པ་རྒྱག་གི་འདུག་བ་བསམ་བསམ་འདྲ་བོ་དྲན་གི་འདུག་བ། ཨོ་ཁེ། བསམ་བློ་ལ་ད་སོ་སོ་སོ་ཞེ་ས་རྒྱག་དགོས་མ་རེད། ད་ངས་དགོངས་པ་བཞེས་ལབ་ཡ་དེ་སོ་སོ་སོ་ཞེ་ས་རྒྱག་དགོས་ཡོད། ངས་བསམ་བློ་འདི་བཏང་བ་ཡིན། ད་འགྲིག་གི་འདུག་འགྲིག་གི་འདུག་ངས་ཁྱེད་རང་བསྟོད་ར་བཏང་བ་ཡིན། ད་ཁྱེད་རང་འདི་ཡག་པོ་བྱས་བཞག་ད་ངས་ཞུ་ཆོག་ཞིག་མ་སྲིད་སྐྱོང་རེད། ཡིན་ནའི་ཁྱེད་མི་དྲི་བ་བཏང་དུས་ཙམ་པ་ལ། ད་ཁྱེད་རང་གི་དགོངས་ཚུལ་ལ་ངེད་ཀྱི་བསམ་ཚུལ་བཤད་ཆོག་ཅིག་དེ་ཡིན་དུས་ཙམ་པ་ད་ངས་མི་སྐད་ཆ་བཤད་ཡོང་དུས་ཙམ་པ་གོ་བརྡ་ག་སུ་ལ་བཏང་གི་ཡོད་ག་རེ་བཏང་གི་ཡོད་མེད་ཁྱོད་རང་ཀླད་པའི་ནང་ངས་འཛུལ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་ཁྱོད་རང་གི་གོ་བརྡ་སྤྲད་ཡ་དེ་མི་མང་ལ་སྤྲད་ཀྱི་ཡོད་ནའི་དེ་གོ་བརྡ་འཕྲོད་པ་བྱེད་ཡ་དེ་གས་ང་ཚོ་གིས་བསམ་བློ་བཏང་གི་ཡོད་རེད། དེ་ཁྱོད་རང་གཅིག་པོ་གིས་བསམ་བློ་བཏང་བ་མ་རེད། བྱས་ཙང་ངས་ཁ་སང་ད་ནང་ཞོགས་ཀས་ངས་སློབ་ཕྲུག་དེ་ལ་ཞུས་པ་ཡིན། ཁ་སང་སྤྱི་འཐུས་ཚོགས་པའི་རྒྱུན་ལས་ཡོད་ས་དེར་ཞུས་པ་ཡིན། ང་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞིའི་ནང་ལོགས་ལ་དང་བླངས་དཔྱ་དངུལ་སྒྲིག་གཞིའི་ནང་ལོགས་ལ་ག་རེ་ལབ་ཡོད་ཟེར་ན། དང་པོ་དེ་ བོད་མི་ཡིན་པའི་གི་དན་རྟགས་གསལ་པོ་ཡོད་པ་ཡིན་ན་དང་བླངས་དཔྱ་དངུལ་སྤྲད་དགོས། དང་བླངས་དཔྱ་དངུལ་ལག་དེབ་སྤྲད་དགོས་ཀྱི་རེད་ལབ་ཡོད། དེ་ཡིན་དུས་ཙམ་པ་ད་ལྟ་བཀའ་ཤག་སྐབས་16་པའི་གི་ང་ཚོ་བསམ་བློ་གསར་པ་དེ་ག་རེ་བཏང་གི་ཡོད་ཟེར་ན། གཅིག་ནས་ང་བཀའ་ཤག་ཡར་སླེབས་པ་དང་། དང་པོ་འགྱུར་བ་བཏང་ཡས་དེ་དང་བླངས་དཔྱ་དངུལ་གྱི་སྒྲིག་གཞི་སྒང་ལ་འགྱུར་བ་བཏང་བ་ཡིན། བྱས་ཙང་མི་མང་ལ་ཡང་དཔེར་ན་དང་བླངས་དཔྱ་དངུལ་སྤྲད་ལ་ལས་དང་པོ་ལག་དེབ་ཁོ་རང་བཟོ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་སྐད་ཆ་མང་པོ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་འདི་དཀའ་ངལ་མ་འཕྲད་ཡས་ལ་ད་ཕྲུ་གུ་སྐྱེས་པ་ནས་བྱས་ནས་ཟླ་བ་6་ནས་བྱས་ནས་དང་བླངས་དཔྱ་དངུལ་ལག་དེབ་བཟོ་ན་འགྲིག་གི་རེད། ག་ས་དངུལ་སྤྲད་ཡས་འདི་ཁོ་ལོ་ཚད་སྒྲིག་གཞི་ནང་ལོགས་ལོ་ཚད་བཀག་པ་ནང་བཞིན་བྱེད་མ་གཏོགས་ཁྱོད་ཀྱིས་འགྲོ་དགོས་ཀྱི་ཡོད་མ་རེད་བ། ད་ཁྱེད་རང་གསུང་ཡས་འདི་ད་ལྟ་ཀུན་སློང་གཞན་པ་མེད་པ་བྱས་ད་ལྟ་ཁྱེད་རང་གསུང་ཡས་ལྷག་བསམ་རྣམ་དག་གི་ཐོག་ནས་གསུངས་ཡོད་ན་ངས་ད་ག་རང་ངོས་འཛིན་ཞུ་གི་ཡིན། ད་ལྟ་ཡིན་ནའི་ཁྱེད་རང་ལ་ཡང་བསྐྱར་བསྟོད་བསྔགས་ཞུ་གི་ཡིན། ཁྱེད་རང་ནང་མི་ནི་ངས་བསྟོད་བསྔགས་ཞུ་རྒྱུ་དེ་བརྩི་གི་མི་འདུག་བ། ཡང་གཞན་པ་གཅིག་ལ་བལྟས་ལབ་པ་དེ་ཡང་ཞེ་པོ་ཅིག་ཕོག་འགྲོ་གི་འདུག་བ། ད་ཡང་བསྐྱར་བསྟོད་བསྔགས་ཞུ་ཆོག་པ་ཅིག་ཁྱེད་རང་གཉིས་ཁྱེད་རང་ཕྲུ་གུ་ལྔ་དེ་གའི་ཚང་མ་ལོག་ལ་སྤྲད་ཀྱི་ཡོད་པ་ཡག་པོ་རེད། ཡིན་ནའི་ཉུང་རུ་བཏང་ཡག་བྱེད་ལས་དེ་ཁོ་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་བཏང་དགོས་ཀྱི་རེད་ཟེར་དེ་གཅིག་བྱས། ད་མ་འོངས་པ་མི་མང་གིས་སྤྲད་ཐུབ་པ་བཟོ་ཡས་དེ་སྒང་ལ་ད་ལྟ་བཀའ་ཤག་གིས་ང་ཚོ་གོ་བསྡུར་བྱས་བཞག་ཡོད་རེད། རྡ་རམ་ས་ལ་ལ། ད་ཡིན་ནའི་ད་རིང་གྲོས་ཚོགས་ལ་ཡར་མ་ཁེངས་སྔོན་ནས་མི་མང་ལ་ཡར་འདི་བྱས་ཡ་ཡིན་འདི་བྱས་ཡ་ཡིན་ཟེར་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ཕྱི་ཟླ་3་པའི་གི་གྲོས་ཚོགས་ཀྱི་ལས་རིམ་འདི་ང་ཚོ་ཐད་གཏོང་བྱེད་ཀྱི་ཡོད་རེད། བཀའ་ཤག་གིས་གྲོས་ཚོགས་ལ་ཕྱག་འབུལ་ག་རེ་ཞུ་གི་འདུག་གྲོས་ཚོགས་ཀྱིས་བཀའ་འཁྲོལ་ག་རེ་གནང་གི་འདུག་དེ་ལ་དཔག་པའི་གི་ད་ག་འདྲ་མི་མང་ནང་ལོགས་ལ་མ་འོངས་པ་དང་བླངས་དཔྱ་དངུལ་མང་ང་ཕུལ་ཐུབ་ཡ་གི་ལམ་ཁ་འདྲ་པོ་ཅིག་ང་ཚོ་སྟོན་གི་ཡོད་ཞེས་འདི་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡིན་པ་ཡིན་ནའི་མ་ཕུལ་མཁན་དེ་འདྲ་ཡོད་པ་ཡིན་ན། དེ་གའི་ཚང་མ་ལོག་ད་ད་རིང་ནས་བཟུང་ནས་ངས་ད་གིན་ངས་སྡོམ་རྒྱབ་པའི་སྐབས་ལ་ཞུས་ཡིན་པ། ད་རིང་ནས་བཟུང་ནས་ང་ཚོས་ཐབས་ལམ་ཅིག་བཏོན་ཚར་བའི་རྗེས་ལ། ཨ་ནི་མང་ཚོགས་ངོས་ནས་འགན་བཞེས་རོགས་གྱིས། ཨ་ནི་དེ་ཏག་ཏག་ཅིག་ཕུལ་རོགས་གྱིས། བོད་མི་ཚང་མ་ལོག་ཕུལ་བ་ཡིན་ན། ཨ་ནི་ང་ཚོ་ང་རང་ཚོ་རང་ཁ་རང་གསོ་ལབ་ཡ་དེ་གཞི་ནས་ཡོང་གི་རེད་པ། དེ་ཁ་ཤས་ཅིག་གིས་ཕུལ་མཁན་པས་དེ་ཁྱེད་རང་གི་ལབ་ཡ་དེ་ཁག་མི་འདུག་ཚོགས་འདུ་ཡོང་མཁན་དེ་རྟག་པར་ཡོང་མཁན་ཚོ་ཡོང་བསྡད་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ཕུལ་མཁན་ཚོ་གིས་རྟག་པར་ཕུལ་བསྡད་ཀྱི་ཡོད་རེད། ཡང་ང་ཚོས་བཤད་པའི་སྐབས་ལ་སྤྱི་ཡོངས་ཅིག་མ་གཏོགས་ཅིག་ཁྱོད་རང་གིས་ཕུལ་ཤག་ཁྱོད་རང་གིས་ཕུལ་མ་ཤག་ཕུལ་མི་འདུག་ཟེར་ངས་ཤེས་ཀྱི་མ་རེད་པ། མི་རེ་རེ་གདོང་པ་ལ་ལྟ་ནས། རེད་པ། དེ་དུས་ཙམ་པ་རྒྱུག་པ་ལེབ་རྡུང་འདྲ་པོ་ཆགས་ཀྱི་ཡོད་པ་ཡིན་ན། ཁྱོད་རང་ཚོ་ཕུལ་མཁན་ཚོ་ལ་ནི་བསྔགས་བརྗོད་ཞུ་ཡ་རེད། རེད་པ། ཁྱོད་རང་ཚོས་པས་སུ་ཕུལ་གྱི་ཡོད་ན་དེ་གའི་ཚང་མ་མ་ཕུལ་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ལམ་ཁ་བཏོན་ཚར་བའི་རྗེས་ལ། ཚགས་ཚུད་པོ་བྱས་ནས་ཕུལ་ཐུབ་པ་ཅིག་སྒང་ལ་ཡང་གོམ་པ་རྒྱབ་རོགས་བྱེད་བྱས་ནས་འདི་ཞུ་གི་ཡོད། འདི་ཁྱོད་རང་གི་རེ་བ་བཏོན་པ་དང་ངའི་རེ་བ་བཏོན་པ་དེ་གཅིག་པ་གཅིག་རྐྱང་རེད། ད་དགོངས་ཚུལ་ཡོད་པས། ད་ཁྱོད་རང་ལ་ག་རེ་དགོས་ཀྱི་ཡོད་རེད། ད་ལག་པ་བརྡབ་ནའི་འགྲིག་གི་མི་འདུག་བཀའ་བཀྱོན་བཏང་ན་འགྲིག་གི་མི་འདུག་བསམ་ཚུལ་བཤད་ན་འགྲིག་གི་མི་འདུག་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ད། ངས་ད་ལྟ་ལབ་ཡིན་པ་ད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ད་གྲོས་ཚོགས་ནང་ལོགས་ལ་རབ་དང་རིམ་པ་འགྲེལ་བཤད་བརྒྱབ་ཚར་ཡིན། ད་ད་རིང་འགྲེལ་བཤད་ཆ་ཚང་རྒྱག་དགོས་ཀྱི་ནི་ཡང་ཆུ་ཚོད་1་ལྷག་ཙམ་འགོར་འགྲོ་གི་རེད། ད་གང་ལྟར་ད་ལྟ་དེ་ག་རེ་གསུང་གི་ཡོད་ཟེར་ན། སྲིད་ཟུར་བློ་བཟང་སེང་གེ་ལགས་དང་སྐལ་རྡོར་ལགས་ལ་རྩིས་སྤྲད་ན་ཡག་པོ་འདུག་གསུང་གི་འདུག་དེ་དེ་ནས་གྲོས་ཚོགས་ཐག་གཅོད་ད་ལྟ་ཕྱི་ཟླ་3་པའི་ནང་ལོགས་ལ་གྲོས་ཚོགས་ཡར་སླེབས་ཡོང་གི་རེད། གྲོས་ཚོགས་ཀྱི་སྒྲོམ་གཞི་ག་རེ་བཟོ་དགོས་དེ་ནས་འདི་གཞི་བཟུང་བྱས་ནས་མ་ཤེས་བདག་པོ་25་ཡོད་རེད། མ་ཤེས་བདག་པོ་25་དེ་གི་ཐག་གཅོད་དགོས་ཀྱི་རེད། བོད་མི་སྒྲིག་འཛུགས་ཀྱི་སྐོར་གྱི་ཕྱེད་ཀ་མ་གཏོགས་ཡོད་མ་རེད་དེ་ནང་ལ། རེད་བ། དེ་ནས་སྲིད་ཟུར་གྱིས་བཞེས་ཀྱི་ཡོད་ན་རེད། སྐལ་རྡོར་ལགས་ཀྱིས་བཞེས་ཀྱི་ཡོད་ན་རེད། གཞན་པ་སུ་གིས་བཞེས་ཀྱི་ཡོད་ན་རེད། བཞེས་རོགས་བྱེད། ང་ཚོ་དཀའ་ངལ་ཅི་ཡང་མེད། ང་ཚོ་དགག་པ་གང་ཡང་མེད། ཚགས་ཚུད་པོ་ཅིག་བཟོ་ཐུབ་ཀྱི་འདུག་ན། མི་མང་ལ་ཕན་ཐོགས་ཡག་གི་སྒྲིག་འཛུགས་ཅིག་བཟོ་ཐུབ་ཀྱི་འདུག་ན། སུས་ཀྱི་འགན་བཞེས་ཀྱི་ཡོད་ན་ང་ལ་ནི་དགག་པ་གང་ཡང་མེད། གལ་སྲིད་འདི་ནས་བཞེས་ཀྱི་ཡིན་ཟེར་ནས་ཕེབས་པ་འདྲ་བོ་ཕྱིན་པ་ཡིན་ན་ངའི་ངོས་ནས་ནི་དགག་པ་རྒྱག་གི་མ་རེད། ད་ཕ་གིའི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་གང་ཡོད་པ་འདི་གཞི་བཟུང་ཕྱིན་པ་ཡིན་ན། འདི་དགག་པ་གང་ཡང་མེད་ཞེས་ཞུ་ཡ་ཡིན། དེ་ནས། བཀའ་ཤག་གོང་མའི་སྐབས་ལ་ཡ་ད་ལྟ་བོད་ཀྱི་ཐེབས་རྩ་ནས་བརྒྱུད་མ་དགོས་པ་བྱས་བྱས་ཨ་ནི་དངུལ་ཐད་ཀར་རག་གི་ཡོད། ད་ད་ལྟ་ཡང་བཀའ་ཤག་འདིས་ཀྱིས་ཨ་ནི་བོད་ཀྱི་ཐེབས་རྩའི་བརྒྱུད་ནས་ལེན་བསྡད་ཀྱི་འདུག་བརྒྱ་ཆ་5་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད་ཟེར་ཡ་དེ་དེ་རེད། རེད་བ། ཡིན་ཙང་བཀའ་ཤག་གོང་མའི་གི་སྐབས་ལ་དངུལ་ཐད་ཀར་ག་ཚོད་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། ཕལ་ཆེར། ད་ངས་དངུལ་ཏག་ཏག་དྲན་གྱི་མི་འདུག་ཕལ་ཆེར་ཌོ་ལར་འབུམ་ལྔ་དྲུག་ཅིག་དེ་འདྲའི་ཅིག་ཌའི་རེཀ་བྱུང་ཡོད་རེད། དངུལ་ཐད་ཀར་བྱུང་ཡོད་རེད། དེའི་ནང་ལོགས་ནས་དངུལ་མང་ང་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཆེད་དུ་འགྲོ་སོང་བཏང་ཡོད་རེད། ཨ་ནི་ཤེས་རིག་ལས་ཁུངས་ལ་འགྲོ་སོང་ཞིག་བཏང་ཡོད། ད་འདི་རྗེས་ལ་ཨབ་སུ་སྡོད་ཀྱི་མེད་དུས་ཙམ་པ་ལ་ང་ཚོ་འདི་ཚུར་ག་བསྒྱུར་བྱས་རྗེས་ཨ་ནི་ཤེས་རིག་ལ་ཕར་འགྲོ་སོང་བཏང་ཡ་འདི་ལྷག་མ་ཅིག་དང་། ད་ལྟ་ཡིན་པ་ཡིན་ནའི་འདིའི་ནང་ལོགས་ནས་ཨ་རིའི་ཌོ་ལར་འབུམ་1་ཅིག Dalberg Company ཟེར་ཡ་འདི་ལ། Dalberg Company ཟེར་ཡ་འདི་གིས་ཨ་ནི་ད་ལྟའི་གི་ལས་ཀ་ལྷག་མ་ཅིག་བྱེད་ཡ་གི་ཆེད་དུ་འདི་བེད་སྤྱོད་བཏང་བསྡད་ཡོད་རེད། དངུལ་ཐད་ཀར་རག་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དམིགས་བསལ་གྱི་ཁེ་ཕན་གང་ཡང་རག་ཡོད་མ་རེད། ཡིན་ནའི་མ་འོངས་པ་དངུལ་ཐད་ཀར་རག་ཡས་ཀྱི་ལམ་ཁ་ཡོད་པ་ཡིན་ན། ང་ཚོ་དངུལ་ཐད་ཀར་བཏང་རོགས་བྱེད་ཟེར་དགོས་རེད། ཐད་ཀར། ལྷག་པར་དུ་ང་ཚོ་འཛུགས་སྐྲུན་གྱི་ལས་གཞི་སྒང་ལ་ཡིན་པ་ཡིན་ན། ཨིན་ཕ་ར་སི་ཊག་ཅར་སྒང་ལ་ཡིན་པ་ཡིན་ན། འདི་ཐད་ཀར་སྤྲད་རོགས་བྱེད་ཟེར་ནས་ང་ཚོས་ལབ་ཀྱི་ཡོད། དེ་ཚོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡག་ཤོས་རེད། དེ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་རིའི་གཞུང་ཁོ་རང་ཚོ་གིས་དངུལ་ག་འདྲ་ཅིག་སྤྲད་པ་ཡིན་ན་འདི་ལ་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་མ་གཏོགས་ཅིག་ང་ཚོས་ཕར་ཁ་བཏང་ནས་བྱེད་ཡ་ཡོད་མ་རེད། ང་ཚོས་ཐབས་ཤེས་བྱེད་ཡ་རེད། དེ་ཡིན་དུས་ཨ་མི་རི་ཀའི་གི་གཞུང་གིས་ད་ལྟ་USAID་གི་དངུལ་སྤྲད་བསྡད་ཡ་དེ་ག་དེ་ཚོགས་པ་གཉིས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད། གཅིག་དེ་Tibet Fund་གི་བརྒྱུད་ནས་ཡོང་གི་ཡོད་རེད། གཞན་པ་གཅིག་དེ་ཨ་ནི་NDI་ཟེར་ཡ་དེ་National Democratic Institute་ཟེར་ཡ་དེ་ནས་ཡོང་གི་ཡོད་རེད། ད་ལྟ་བོད་ཀྱི་ཐེབས་རྩ་གི་བརྒྱ་ཆ་གནང་ཡ་དེ་རྦད་དེ་ཉུང་བ་རེད། སྒྲིག་འཛུགས་གཞན་པ་གི་བརྒྱ་ཆ་རྦད་དེ་མང་ང་རེད། ད་ང་ཚོ་མང་ང་སྤྲད་ས་ཅིག་ལ་འགྲོ་དགོས་རེད་པས། ཉུང་ང་སྤྲད་ས་ཅིག་ལ་འགྲོ་དགོས་རེད། བོད་མིའི་སྒྲིག་འཛུགས་རང་གིས་བྱེད་དགོས་ཀྱི་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་དེ་ནུས་པ་འདི་དགོས་རེད། འཆར་གཞི་བཟོ་ཡ། འཆར་གཞི་བཏང་ཡ། རེད་བ། དེ་ལ་ཡ་རྩིས་སྐོར་སྟངས། རྟོག་ཞིབ་བྱེད་སྟངས། འདི་གི་སྡོམ་བརྒྱབ་བྱས་ལས་བསྡོམས་བཏང་ཡ་འདི་ག་ཚང་མ་ལོག་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དགོས་ཡོད་ཟེར་ལབ་པ་གཅིག་པོ་ཕན་གྱི་ཡོད་མ་རེད། དངུལ་རག་པ་དང་འདི་གི་ཆ་རྐྱེན་མང་པོ་ཅིག་ཡ་སྒྲུབ་དགོས་ཀྱི་ཡོད་རེད། འདི་སྒྲུབ་ཐུབ་དགོས་ཀྱི་ཡོད་རེད་ཟེར་ནས་དེ་བཞིན་ལབ་ཀྱི་ཡོད། དེ་མ་གཏོགས་ཅིག་གིས་ང་ཚོའི་ད་ལྟ་དེ་འཛུགས་སྐྲུན་གྱི་ལས་གཞི་འདི་ཚོ་སྒང་ལ་ཡང་ཐད་ཀར་རག་ཡ་ཡོད་པ་ཡིན་ན་ད་ལྟ་ཡིན་ན་ང་ཚོ་ཐད་ཀར་སྤྲད་རོགས་བྱེད་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཐད་ཀར་མ་འོས་ཟེར་ནས་སུ་གཅིག་དཀའ་ངལ་ཡོད་མ་རེད། Tibet Fund་གིས་ད་ལྟ་བརྒྱ་ཆ་ལེན་བསྡད་ཡ་དེ་ཚོགས་པ་གཞན་པ་ཚང་མ་ལས་བསྡུར་བ་ཡིན་ན་ཉུང་བ་རེད། དེ་བཞིན་ནི་ད་ལྟ་Tibet Fund་བརྒྱུད་ནས་ལེན་བསྡད་ཀྱི་ཡོད་རེད་ཟེར་ནས། གཞན་པ་གཅིག་དེ། ད་ལྟ་ཁེ་ན་ཌ་འདྲ་བོ་ཆ་བཞག་གི་ཡིན་ནའི་GAC་ནས Global Affairs Canada་ནས་ང་ཚོ་དངུལ་རག་གི་ཡོད་རེད། ཤེས་རིག་ལས་ཁུངས་ལ། ཡིན་ནའི་འདི་ཚོགས་པ་བརྒྱུད་ནས་ཡོང་ཡ་དེ་ལ་བརྒྱ་ཆ་25་ནས་30་བར་ལེན་གྱི་ཡོད་རེད། སྒོར་མོ་100་སྤྲད་ཀྱི་ཡོད་ན་སྒོར་མོ་25་30་ཁོ་ཚོས་འཁྱེར་འགྲོ་གི་ཡོད་རེད། ད་ལྟ་NDI་གི་འདྲ་བོ་ཆ་བཞག་པ་ཡིན་ནའི་NDI་གིས་ང་ཚོ་ལོ་རེ་རེ་ས་ཡ་གསུམ་གསུམ་སྤྲད་ཀྱི་ཡོད་རེད། ས་ཡ་གསུམ་འདིའི་ནང་ལོགས་ནས་ང་ཚོ་ལ་བརྒྱ་ཆ་30། 25། ང་ཚོའི་ཁ་ཐུག་འགྲོ་སོང་བཏང་ཆོག་ཡ་བརྒྱ་ཆ་25་མ་ཡོད་མ་རེད། དེའི་ལྷག་མ་ཚང་མ་ལོག་ཁོ་རང་ཚོས་ཀྱི་ཨ་ནི་དེ་སློབ་སྟོན་དང་ལས་གཞི་དང་དེ་ཚོ་གང་ལྟར་ཡིན་ཡ་ད་ང་ཚོའི་ཆེད་དུ་རེད། ཡིན་ནའི་དེ་འདྲའི་གི་འགྲོ་སོང་བཏང་ནས་འགྲོ་སྟངས་ཡོད་རེད་ཟེར་ནས་འགྲོ་སྟངས་མི་འདྲ་མི་འདྲ་ཡོད་རེད། དེ་ནས་དྲི་བ་གཅིག་དེ་ད་ལྟ་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་དེ་རེད། བོད་ཀྱི་ཐེབས་རྩ་གི་ས་ཡ་གཅིག་དང་ཕྱེད་ཀ་ཟེར་ཡ་དེ། ས་ཡ་གཅིག་དང་ཕྱེད་ཀ་དེ་སྐབས་དེ་དུས་བུ་ལོན་རེད། ཡིག་ཆ་ནང་ལོགས་བུ་ལོན་ཆགས་བསྡད་ཡོད་རེད། དེ་ཁྲིམས་ཁང་གི་ཁ་མཆུ་ཨང་20་ནང་ལ་གསལ་པོ་ཞེ་པོ་ཆགས་ཚར་བ་རེད། ད་དེ་ཡང་བསྐྱར་ཡང་བསྐྱར་བཤད་མ་བཤད་གལ་ཡོད་མ་རེད། ད་ད་ལྟའི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ཡ་དེ། ད་བོད་ཀྱི་ཐེབས་རྩའི་གི་ངོས་ནས་ཨ་ནི་ས་ཡ་གཅིག་དང་ཕྱེད་ཀ་དེ་ད་write off་བྱས་པ་ཡིན་ཟེར། ད་ཨིན་ཇི་སྐད་ནང་ལ་ཡིན་པ་ཡིན་ན་བུ་ལོན་མ་ཡིན་པ་ངོས་འཛིན་བྱས་བྱས་ཨ་ནི་བོད་ཀྱི་ཐེབས་རྩ་ལ་ད་ལྟ་བ་ས་TCDF་ལ་བདག་པ་བྱས་ཚར་ཡིན་ཟེར། ད་དེ་གཙང་མ་གཙང་རྐྱང་ཆགས་ཚར་བ་རེད་ཟེར་ཞུ་ཡ་ཡིན།